དེ་ནས་རྣམ་རྒྱལ་གྲྭ་ཚང་གི་མཁན་ཟུར་ལྡན་མ་བློ་ཆོས་རིན་པོ་ཆེ་མཆོག་གི་ཆུང་སྲིད་རིན་པོ་ཆེ་བསྟན་འཛིན་སྐལ་ལྡན་མཆོག་སྐུ་གོང་མའི་གཟིམ་ཆུང་དུ་གདན་འདྲེན་ཞུས་པའི་སྐོར་འདི་གའི་གསར་འགོད་པ་བློ་བྷེ་གིས་གནས་ཚུལ་གཏོང་གི་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་བཅར་རྣམ་རྒྱལ་གྲྭ་ཚང་གི་མཁན་པོ་ཟུར་པ་ལྡན་མ་བློ་ཆོས་རིན་པོ་ཆེ་དགུང་གྲངས་86གི་སྟེང་། སྤྱི་ལོ་2014ལོར་སྐུ་གཟུགས་བདེ་མིན་གྱིས་དགོངས་པ་གཞན་དོན་དུ་གཤེགས་ཡོད་ན་ཡང་། བར་ལམ་༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དགོངས་གཞིར་བཟུང་། མང་ཐོས་རྡོ་རུབ་སོགས་གནང་སྟེ་རྒྱ་གར་འབྲས་ལྗོངས་མངའ་སྡེའི་ནང་འཁྲུངས་པ་ཆུང་སྲིད་བསྟན་འཛིན་སྐལ་ལྡན་རིན་པོ་ཆེ་མཆོག་ལ་༸གོང་ས་༸སྐྱབས་མགོན་ཆེན་པོའི་ཕྱག་རྟགས་ཕེབས་པ་གཞིར་བཟུང་། ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་གནང་སྟེ་ད་ཆ་དགུང་ལོ་2ལ་སོན་པ། ཆུང་སྲིད་བསྟན་འཛིན་སྐལ་ལྡན་རིན་པོ་ཆེ་མཆོག་སྤྱི་ཟླ་3པའི་ཚེས་པ་4ཉི་མ་སྐུ་ཐོག་གོང་མ་གི་གཟིམ་ཆུང་ལ་གདན་འདྲེན་གྱིས། བཞུགས་སྒར་རྡ་རམ་ས་ལའི་གཟིམ་ཆུང་དུ་མཛད་སྒོ་སྟབས་བདེ་ཞིག་གནང་ཡོད་ཅིང་། དེ་ལ་རིན་པོ་ཆེ་སྐུ་ཐོག་གོང་མའི་ཕྱི་ནང་གི་སློབ་ཚོགས་མང་བོ་དགའ་དད་སྤྲོ་གསུམ་གྱི་སྒོ་ནས་འཚམས་ཞུ་དང་མཇལ་ཁ་ལ་འཚང་ཁ་ཤིག་ཤིག་གིས་བཅར་ཡོད་པ་རེད། མ་ད་ང་ཚོ་བླ་མ་དེ་སྐུ་ཐོག་མང་པོ་རྩ་ཆེན་པོ་རེད་བ། ད་ང་ཚོ་དེ་ཡང་སྲིད་འཁྲུངས་ཤག་ཟེར་དེ་ལ་དེ་ནས་ད་ལྟ་ཡང་སྲིད་དེ་ཕེབས་ཏེ་ང་ཚོ་དཔེ་དགའ་བོ་བྱུང་། དེ་ཆ་ཡང་ནི་ད་ལྟ་ང་ཚོ་མཇལ་ཁ་བཅར་དེ་བྱས་ནི་དེ་རིང་དུ་བ་ལ་ཡང་མཇལ་ཁ་བཅར་མཁན་དང་ཚང་མ་མི་ད་དཔེ་དགེ་འདུན་མང་རེད། མི་ཆ་དཔེ་མང་པོ་ཕེབས་ཤག་དེ་དཔེ་དགའ་བོ་བྱུང་། ཡང་ཕྱི་ནང་གི་མཇལ་བ་མང་པོ་ནས་ཆུང་སྲིད་རིན་པོ་ཆེ་མཇལ་ཁ་ཐོབ་པར། དགའ་དད་སྤྲོ་གསུམ་འགྲན་བཞིན་དུ་གནང་གི་ཡོད་པ་རེད། And I feel very connected with the Tibetan Buddhism and with the lamas and Rinpoches. So I decided to come to see this baby Rinpoche. མོ་རང་གིས་མཛད་སྒོ་མཐོང་ཙམ་ནས་བོད་ཀྱི་ནང་ཆོས་སེམས་ཐག་ཧ་ཅང་ཉེ་བོ་བྱུང་བས། ཆུང་སྲིད་རིན་པོ་ཆེ་མཇལ་ཁ་ལེན་དུ་ཡོང་བ་དང་། མཇལ་ཁ་ཐོབ་པར་ཤིན་ཏུ་ནས་དགའ་སྤྲོ་བྱུང་བ་མ་ཟད། གཞི་རྩ་མོ་རང་གི་ཁྱིམ་གྱི་རྩ་བའི་བོད་ཀྱི་དགོན་པ་ཆུང་ཆུང་ཟིག་ཡོད་པ་དང་། མོ་རང་གི་ཨ་མས་ནམ་རྒྱུན་ནང་ཆོས་ཀྱི་དེབ་མང་པོ་ཀློག་གི་ཡོད་པ། ནང་ཆོས་ལས་སེམས་ཀྱི་སྐོར་འགྲེལ་བཤད་མང་བོ་ཡོད་པ་སོགས་ཀྱིས། མོ་རང་ཆུང་དུས་ནས་ནང་ཆོས་ལ་དོ་སྣང་ཡོད་པ་གི་སྐོར་འགྲེལ་བརྗོད་གནང་གི་འདུག་ཡང་ཆུང་སྲིད་རིན་པོ་ཆེ་འདི་ནི་ཡང་སྲིད་འཁྲུལ་བྲལ་དུ་གོང་ས་མཆོག་ནས་ངོས་འཛིན་ཕྱག་རྟགས་ཕེབས་པ་དང་། རྒྱ་གར་འབྲས་ལྗོངས་མངའ་སྡེ་གི་བོད་མི་ཕ་མ་གཉིས་ལ་འཁྲུངས་པ་རེད་འདུག་ལགས། ད་ལྟ་རིན་པོ་ཆེ་ཆུང་སྲིད་རིན་པོ་ཆེ་དེ་ངོས་འཛིན་གནང་སྟངས་དེ་ད། རིན་པོ་ཆེ་སྐུ་གོང་མ་དེ་གཞན་ལ་ཕེབས་ཚར་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་སྙན་སེང་ཕུལ་བྱས། ཨ་ནི་༸གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་སྒང་ནས་མིང་ཐོ་བསྡུ་རུབ་ལ་སོགས་པ་ཡོངས་སུ་རྫོགས་པ་མ་ཚང་མེད་པ་བྱས་ནས། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཕྱག་རྟགས། ཨ་ནི་རིན་པོ་ཆེ་ད་ལྟ་བསྟན་འཛིན་སྐལ་ལྡན་རིན་པོ་ཆེ་ལ་ཕེབས་ནས་ཡང་སྲིད་འཁྲུལ་བྲལ་ངེས་རྙེད་བྱུང་ཡང་དེ་འདྲ་ཆགས་བསྡད་ཤག་རིན་པོ་ཆེ་འཁྲུངས་སའི་གི་ས་ཆ་དེ་ད་ལྟ་དེ་འབྲས་ལྗོངས་ལ་རེད་ཤག་ལྡན་མ་བློ་ཆོས་རིན་པོ་ཆེ་སྐུ་ཐོག་གོང་མ་ནི་སྤྱི་ལོ་1928ལོར་ཁམས་དགའ་བ་ས་གནས་སུ་འཁྲུངས་ཏེ། པཎ་ཆེན་སྐུ་ཕྲེང་དགུ་པའི་ངོས་འཛིན་གནང་བ་དང་། རིམ་པས་བོད་ནང་འབྲས་སྤུངས་བློ་གསལ་གླིང་དུ་ཆོས་ཞུགས་ཀྱིས། སྤྱི་ལོ་1953ལོར་ལྷ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོའི་སྐབས། དགེ་བཤེས་ལྷ་རམས་པ་ཨང་དང་པོ་གི་གྲས་ཐོན་པ་མ་ཟད། རྒྱུད་སྨད་གྲྭ་ཚང་དུ་སྔགས་ལ་སློབ་གཉེར་གནང་སྟེ། སྤྱི་ལོ་1958ལོར་སྔགས་ཕྱོགས་ཀྱི་སློབ་གཉེར་མཐར་སོན་ཡོད་པ་དང་། རྒྱ་གར་ནང་ལ་དྭགས་མཚན་ཉིད་སློབ་གཉེར་ཁང་གི་སློབ་སྤྱི་དང་། མི་ན་ལི་དགོན་པ་གི་མཁན་པོ། སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་གི་མཁན་པོ་བཅས་གནང་མྱོང་ཡོད་པ་རེད། གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་འདན་མ་བློ་ཆོས་རིན་པོ་ཆེ་མཆོག་གི་ཡང་སྲིད་ངོས་འཛིན་ཞུས་ཡོད་པ་ལ་བརྟེན། ཡང་སྲིད་འཁྲུལ་བྲལ་སྐུ་ཐོག་གསུམ་པ་བསྟན་འཛིན་སྐལ་ལྡན་རིན་པོ་ཆེ་མཆོག་རྒྱ་གར་འབྲས་ལྗོངས་ཁུལ་དུ་འཁྲུངས་ཡོད་པ་དེ། འདན་མ་བློ་ཆོས་རིན་པོ་ཆེ་སྐུ་ཐོག་གོང་མ་གི་གཟིམ་ཆུང་དུ་དེ་རིང་བཞུགས་སྒར་རྡ་རམ་ས་ལ་ལ་གདན་འདྲེན་གྱི་མཛད་སྒོ་ཟིག་འཚོགས་གནང་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་འཇིགས་མེད་སྙན་གྲགས་གཉིས་ཀ་ཡིན། ཨ་མི་རི་ཀའི་ཝེ་སི་ཁོན་སིན་མངའ་སྡེའི་མེ་ཌི་སིན་གྲོང་ཁྱེར་གྱི་གྲོང་སྡེ་ལས་ཁུངས་ཀྱིས་བོད་ཡིག་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ལ་ངོས་འཛིན་གནང་རྒྱུའི་ཐག་གཅོད་བྱས་ཡོད་པ་རེད། སྤྱི་ཟླ་2པའི་ཚེས་27ཉིན། གྲོང་ཁྱེར་གྱི་གྲོང་སྡེ་ལྷན་ཚོགས་སྐོང་ཚོགས་གནང་སྐབས་གྲོང་ཁྱེར་ནང་བོད་ཡིག་དེ་གཞུང་འབྲེལ་གྱི་ཐོག་བེད་སྤྱོད་བྱེད་ཆོག་པའི་བཀའ་འཁྲོལ་གནང་བར་བོད་པའི་སྤྱི་ཚོགས་ཀྱི་སྐུ་ཚབ་རྣམ་པས་བོད་ཡིག་གི་གལ་ཆེན་རང་བཞིན་དང་གྲོང་ཁྱེར་ནང་བོད་ཡིག་བེད་སྤྱོད་གནང་མཁན་གྱི་མི་འབོར་མང་བོ་ཡོད་པའི་རང་བཞིན་གྱིས་གལ་གནད་ཆེན་པོ་ཆགས་ཡོད་ཚུལ་སྐོར་ངོ་སྤྲོད་བྱས་འདུག་ཝེ་སི་ཁོན་སིན་བོད་རིགས་སྤྱི་མཐུན་ཚོགས་པའི་ངོ་དེབ་ཀྱི་དྲ་རྒྱའི་ནང་གྲོང་སྡེ་ལྷན་ཚོགས་ཀྱིས་བོད་ཡིག་དེ་གྲོང་ཁྱེར་གྱི་གྲངས་ཉུང་མི་རིགས་ཀྱི་སྐད་ཡིག་ལ་སྤྱི་མོས་ཐོག་ངོས་འཛིན་གནང་བར་དགའ་ཚོར་ཆེན་པོའི་ཐོག་གསལ་བསྒྲགས་བྱེད་ཀྱི་ཡོད་ཅེས་དང་། འདི་ནི་བོད་རིགས་སྤྱི་ཚོགས་ཀྱི་གྲུབ་འབྲས་ཆེན་པོ་ཞིག་ཡིན་པ་རེད་ཅེས་དྲ་རྒྱའི་ནང་བཀོད་འདུག་གནས་ཚུལ་འདི་ནི་ལོ་རྒྱུས་ཀྱི་རང་བཞིན་ལྡན་ལ་ད་བར་གནས་ཚུལ་འདི་ལྟར་བྱུང་མྱོང་མེད་ལ། མེ་ཌི་སིན་གྲོང་ཁྱེར་ནང་བོད་མི་གནས་སྡོད་བྱེད་འགོ་བཙུགས་ནས་ད་བར་ལོ་བཅུ་ཕྲག་ཁ་ཤས་འགྲོ་གི་ཡོད་ལ། ཟླ་བ་འདིའི་ཚེས་1ཉིན། དེ་སྔོན་རྒྱ་གར་ནས་ཨ་རིའི་ནང་བོད་མི་གནས་སྤོར་གྱི་ལས་འཆར་ཁོངས་ཝེ་སི་ཁོན་སིན་མངའ་སྡེའི་ནང་བོད་མི་གནས་སྤོར་བྱས་ནས་ལོ་25འཁོར་བའི་དུས་དྲན་སྲུང་བརྩི་བྱས་ཡོད་པ་མ་ཟད། བོད་མི་གནས་ཡུལ་ཊེ་ནེ་ཞེས་པའི་རྫོང་ལས་ཁུངས་ཀྱིས་ཀྱང་ཝེ་སི་ཁོན་སིན་བོད་རིགས་སྤྱི་མཐུན་ཚོགས་པ་དང་རྫོང་ཁོངས་ཀྱི་བོད་མིའི་སྤྱི་ཚོགས་ངོས་འཛིན་གནང་རྒྱུའི་གཞུང་འབྲེལ་གྱི་གྲོས་ཆོད་ཅིག་བཞག་ཡོད་པ་རེད།